རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ལ། ད་བར་ཏོག་དབྱིབས་གཉན་རིམས་ཀྱི་ནད་རྟགས་ཡོད་མཁན་གཅིག་ཀྱང་ཐོན་མེད་པ་དང་། ད་དུང་ཡང་མུ་མཐུད་ནས་བོད་མིའི་གཞིས་ཆགས་ལ་ནད་ཡམས་ཁྱབ་གདལ་མི་འགྲོ་བའི་སྔོན་འགོག་སླད་ཐབས་ལམ་ཡོད་དགུ་རྩལ་སྤྲུགས་གནང་བཞིན་པ་རེད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་བཀོད་ཁྱབ་གནང་བ་ལྟར། ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་འགོ་འཛུགས་གནང་སྟེ། ལས་དོན་ཚགས་ཚུད་སྤེལ་བཞིན་པ་རེད་འདུག་བྱས་ཙང་ད་རིང་ང་ཚོའི་ལས་རིམ་ནང་ཌལ་ཧོ་སི་ཕུན་ཚོགས་གླིང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ལ་ས་གནས་ཀྱི་ནད་ཡམས་སྔོན་འགོག་ལས་དོན་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། སྐུ་ངོ་རབ་བརྟན་ཚེ་རིང་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དྲི་བ་ཞུ་ཡས་ཐོག་མ་དེ་ལ་ཡ་སྐུ་ངོ་ད་ཅིག་ཌལ་ཧོ་སི་ཕུན་ཚོགས་གླིང་གཞིས་ཆགས་ནང་ལ་མཚོན་པ་ཡིན་ན་ད་སྤྱི་ཡོངས་ཀྱི་བོད་པའི་གི་མི་འབོར་གྱི་ཨ་ནི་ཅིག་གྲངས་ཚད་དང་ད་ལྟའི་ཆ་ལ་ཡ་ད་ཅིག་ཕ་གི་ལ་ས་གནས་ས་ཐོག་ལ་གནས་སྟངས་ག་འདྲ་ཞིག་ཆགས་བསྡད་ཡོད་ན། ཌལ་ཧོ་སི་ཕུན་ཚོགས་གླིང་གཞིས་ཆགས་ལ་ད་ལྟའི་ཆ་ལ་མི་འབོར་416ཡོད་ཅེས་བྱས་ནས་འདི་ཞུ་ཡས་ཡིན། ད་དེ་ནས་ད་ཏོག་དབྱིབས་ནད་ཡམས་རྐྱེན་པས་ཀྱི་ཨ་ནི་ས་གནས་ལ་ད་སྔོན་འགོག་དང་དེ་འདྲ་གྲ་སྒྲིག་ད་ཨ་ནི་སྤྱི་ཡོངས་ཀྱི་ད་འཕྲོད་བསྟེན་གྱི་གནས་སྟངས་དེ་ད་ལྟ་བར་དུ་ང་ཚོ་ས་གནས་ལ་ཡག་ཐག་ཆོད་བྱས་ནས་ཡོད་ལབ་ནས་ཞུ་ཡ་ཡིན། དམིགས་བསལ་གྱི་ཨ་ནི་ད་ལྟ་དེ་ཚ་བ་འབར་རྒྱུ་འདྲ་པོ་དང་གློ་སྐམ་པོ་ཆགས་པ་འདྲ་པོ་དང་གང་ཅི་ནད་རྟགས་ཐོན་པ་ཨ་ནི་ད་ལྟ་འདི་ཅི་ཡང་མེད་ལབ་ནས་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཨ་ནི་ད་འདི་གཅིག་གསུང་རོགས་གནང་དང་། ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་གི་ཨ་ནི་ལས་དོན་གལ་ཆེ་བ་ཡང་ན་གཅིག་ད་དམིགས་བསལ་གྱི་ལས་དོན་ག་རེ་ག་རེ་གནང་བཞིན་པ་ཡིན་ན་དེའི་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ས་གནས་ལ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་གི་ལས་དོན་ད་ཚ་བ་བརྟག་དཔྱད་བྱེད་ཡ་རེད། ད་ག་ནང་བཞིན་གྱི་དུག་སེལ་སྨན་ཆུ་ད་བདུན་ཕྲག་རེ་རེ་ལ་སེ་ནི་ཊའི་ཟེ་ཤན་འདུག་གནང་ཡ་རེད། ཨ་ནི་དེ་མ་ཚད་ཀྱི་ཨ་ནི་ས་གནས་ཀྱི་སྨན་རྩིས་ཁང་གི་ཨེམ་ཆི་ལགས་རེད། དེ་ནས་སྨན་ཞབས་མ་རེད། ད་ཁོ་རང་གཉིས་ཀྱི་ཁྱིམ་ཚང་རེ་རེ་ལ་ཕེབས་བྱས་བྱས་ནས་ཨ་ནི་ཚ་བ་བརྟག་དཔྱད་གནང་ཡ་དང་། ད་ག་ནང་བཞིན་ཨ་ནི་སྔོན་འགོག་གི་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་གི་ཨ་ནི་བཀའ་སློབ་ལམ་སྟོན་འདུག་གནང་ཡ་འདི་གི་དེ་ཨ་ནི་ཆ་ཚང་བ་ཅིག་གནང་བསྡད་ཀྱི་ཡོད་ལབ་ནས་དེ་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཨ་ནི་ད་ཅིག་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ད་ཅིག་ནད་ཡམས་ཀྱི་སྔོན་འགོག་གི་ལས་དོན་ཆེད་དུ་ད་གྲ་སྒྲིག་ག་འདྲ་ག་འདྲ་འདྲ་བོ་ཞིག་གནང་བསྡད་ཀྱི་ཡོད་ན། ས་གནས་འཕྲོད་བསྟེན་སྨན་ཁང་ངོས་ནས་གྲ་སྒྲིག་ད་ཆ་ཚང་བ་འདྲ་པོ་ཅིག་ང་ཚོ་ད་ལྟ་དེ་གྲ་སྒྲིག་ཞུས་བཞག་ཡོད། ད་འཕྲོད་བསྟེན་ལས་ཁུངས་ངོས་ནས་ནི་མཐུན་འགྱུར་རོགས་རམ་གནང་བ་གཞི་བཟུང་གིས་ད་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་ད་ལྟ་དེ་PPE kit ད་ཁ་གྲངས་ང་ཚོ་ད་ལྟ་18དེ་འདྲ་ཞིག་ཉོས་ཡོད་རེད། ད་ད་ག་ནང་བཞིན་གྱི་སྨན་ཆུ་ད་ལྟ་གཏོར་ཡ་འཕྲུལ་འཁོར་ད་ལྟ་སི་པི་རེ་མི་ཤིན་ལྔ་ཐམ་པ་དེ་འདྲ་ཞིག་ཉོས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ཁ་རས་རེད། དེ་ལག་ཤུབས་རེད། དེ་ཆ་ཚང་ཅིག་ད་ང་ཚོ་ཉོས་ནས་གྲུབ་པ་ཡིན། དེ་མ་ཟད་ཀྱི་ད་ཕྱི་ལོགས་ནས་ད་མི་མང་པོ་ཅིག་ད་གཞིས་ཆགས་ལ་ཕེབས་ཡོང་གི་རེད། ད་ཁོ་རང་ཚོ་གི་ཆེད་དུ་ཨ་ནི་ཟུར་བཀག་ཁང་ཁྱིམ་ད་ང་ཚོ་གི་ད་ལྟ་དེ་Institution Quarantine Center ད་ང་ཚོ་ས་གནས་ཀྱི་ད་བཟོ་གྲྭ་གི་ད་ལྟ་དེ་སྡོད་ཁང་དེ་འདྲས་ཅིག་གོ་སྒྲིག་ཞུས་བཞག་ཡོད། དེ་ནང་ལོགས་ལ་ཨ་ནི་ད་ལྟ་ཡོ་ཆས་དེ་གི་དེ་ང་ཚོ་ཆ་ཚང་ད་ལྟ་དེ་གྲ་སྒྲིག་ཞུས་ཡོད་ལབ་ནས་འདི་ཞུ་ཡིན། ལགས་སོ་སྐུ་ངོ་ཐུགས་རྗེ་ཆེ། ད་དྲི་བ་ཞུ་ཡ་མཐའ་མ་དེ་ལ་ཡ་ད་ས་གནས་སུ་གནས་སྡོད་བྱེད་མཁན་གྱི་བོད་མི་མང་ཚོགས་ཀྱི་ངོས་ནས་ད་ཅིག་ངལ་སེལ་གྱི་ལས་དོན་ལ་མཐུན་འགྱུར་དང་ཕྱར་གྲུ་མཉམ་འདེགས་ག་འདྲ་འདྲ་ཞིག་གནང་གི་འདུག་ད་མི་མང་གི་མཐུན་འགྱུར་ད་དེ་ཡག་ཐག་ཆོད་ཅིག་གི་དེ་འདྲ་ཞིག་གནང་གི་འདུག་ད་དེའི་སྒང་ལ་ད་ས་གནས་ལ་ཚོགས་པ་གསུམ་ཡོད་རེད། གཞོན་ནུ་བུད་མེད་དབུ་མའི་ལམ། དེའི་སྒང་ལ་ད་ལྟ་སྒྲོལ་མ་ལྷ་ཁང་དགོན་པ་ཁོ་རང་ཚོ་བཞི་ནས་ཨ་ནི་སྒོར་མོ་ཁྲི་རེ་རེ་ད་མ་རྩ་བསྡུ་རུབ་བསྡུ་གནང་བྱས་བྱས་ནས་དེའི་སྒང་ལ་ཨ་ནི་མི་མང་གི་ཞལ་འདེབས་རེད། ཕྱི་རྒྱལ་ཁག་ནས་ཨ་ནི་ཌལ་ཧོ་སི་མི་ཡིན་པ་གང་ཞིག་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ཞལ་འདེབས་དེ་འདྲའི་ཅིག་གི་ད་ཚོགས་པ་གསུམ་ལ་བསྡུ་བཏང་གནང་ཡོད་རེད། ད་དེ་ནས་ཐེངས་དང་པོ་དེ་ལ་ཨ་ནི་རྒྱ་གར་ཡུལ་མི་ཉམ་ཐག་ཁྱིམ་ཚང་80ཙམ་ལ་ཨ་ནི་སྐམ་ཟས་རིགས་ཁྱོན་བསྡོམས་པའི་གི་དངུལ་འབོར་106560ཐམ་པ་དེ་འདྲའི་བྱས་བྱས་ནས་ད་ས་གནས་ཀྱི་SDMརེད། པྲ་དཱན་རེད། ཁོ་རང་ཚོ་བརྒྱུད་བྱས་བྱས་ནས་བགོ་འགྲེམས་ཞུས་ཡོད་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་མི་མང་ལ་ཨ་ནི་གཞོན་ནུ་བུད་མེད་དབུ་མའི་ལམ་ཚོགས་པ་གསུམ་ངོས་ནས་ཨ་ནི་སྐམ་ཟས་རེད། ད་ག་ནང་བཞིན་ཚལ་རིགས་ཨ་ནི་རིན་མེད་ཀྱི་ཐོག་ནས་བགོ་འགྲེམས་འདུག་སེ་བྱས་ནས་གནང་ཡོད་རེད། ད་ག་ནང་བཞིན་རྒྱ་གར་བཟའ་འབྲུ་ཡིག་ཚང་ནས་ཨ་ནི་སྤྱི་ཟླ་4པའི་གི་ད་བཟའ་འབྲུ་རིགས་དེ་ཨ་ནི་ང་རང་ཚོ་མི་མང་མར་ཕེབས་མ་དགོས་ཐོག་ནས་ཨ་ནི་ ཡ་ད་ལྟ་ཁོ་རང་ཚོ་གི་སྐད་ཅིག་བྱས་ནས་ཨ་ནི་ཁྱིམ་ཚང་རེ་རེ་ལ་སྐམ་ཟས་ད་ལྟ་ར་ཤན་འདི་གི་དེ་ཨ་ནི་བགོ་འགྲེམས་ཞུ་ཐུབ་པ་བྱུང་སོང་ལབ་ནས་དེ་ཞུ་ཡིན། ལགས་སོ་སྐུ་ངོ་ཐུགས་རྗེ་གནང་། ང་ཚོའི་བཅར་འདྲི་ལས་རིམ་དེ་ད་ག་ཞུ་མཚམས་བཞག་གི་ཡིན། སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་གནང་།